ཨོ་ཁེ། ད་པཱ་ལགས་མཉམ་དུ་ལ་ང་ཚོ་འདུག་སེ་བྱས་ནས་ཞིང་ཁ་ལྟ་ག་འགྲོ་ཡིན་པ། དེ་ཚང་མ་ལུག་འདུག་ཨ་མ། ཨ་ལས་དེ་ལ་ཁོང་ཚོ་འདི་བྱེད་ཀྱི་ཟེར་བ། ལྕི་བ་ལུད་བསང་ས། ལུད་བསང་ས་རེད་ཤག་འདི་ཁོང་ཚོ་སོ་ལར། བསང་གི་སྡོང་པོ་རེད་ད་བསང་། འདི་ག་རེ། ཤུག་པ་རེད་བ་འདི། འདི། ཤུག་པ། ད་འདི་ཚང་མ་ཤུག་པ་རེད། ཤུག་པ་གི་སྡོང་པོ། སྡོང་པོ་ག་འདྲ་ཆེན་པོ་འདུག་ཤུག་པ། མཐོང་དེ་ག་ང་འདི་ཡིན་ས་རེད། ད་ལྟ་ད་ཆུ་མི་འདུག་བ། ཆར་དུས་སྐབས་སུ་ལ་དེ་ནི་ཆུ་ཤུགས་ཆེན་པོ་ཞིག་སླེབས་ཀྱི་རེད་ལབ་སོང་། གྲོང་གསེབ་དེ་ང་ཚོ་ཡུལ་དེ་དང་གཞིས་ཆགས་དེ་འདི་ཉེན་ཁ་ཚ་བོ་འདུག་དེ། ད་དེ་ནི་ཕར་ཝ་ཊར་ཕོལ་མཐོང་གི་འདུག་ད་ཅི་ཝ་ཊར་ཕོལ་ཅིག་ལ་སོ་མ་དེ། ཨ་མ་དེ་ནི་རླུང་བུ་ཞུ་གི་འདུག་ད། ཨ་མ་དེ་ནི་རླུང་བུ་ཡག་པོ་ཞུ་གི་འདུག་ད། ད་ཝ་ཊར་ཕོལ་རྣམ་པ་ཚོ་མཐོང་གི་ཡོད་ན་ཧ་གོ་མ་སོང་། ཀེམ་ར་ནང་ལ་ཕ་གི་དེ་རེད་ཤག་འདི་ནི་ལིང་གི་འདུག་དེ། གཞིས་ཆགས་འགྲམ་ལ་རེད་དེ་འདུག་དེ། གནམ་གྲུ་མང་པོ་ཞིག་འཕུར། ཞོགས་ཀས་ནས་གནམ་གྲུ་90་འཕུར་ཚར། བྲག་རི། འདི་གི་ད་ཅི་ཨ་ཅེ་ལ་ས། འདི་རི་ཞིག་འདུག་འདི་རི་འདི་ནང་ལོགས་ལ་ཤུག་པ་བྱས། ཨ་ནི་ཁམ་བུ་དང་། ཁམ་བུ་མང་པོ་སྐྱེས་ཡོད་ལ་ས། འདི་ག་སུ་འབྲུག་འབྲུག་ལ་ས་ནི་ཡ། ཨོ་ཁེ། ཨ་ནི་མཉམ་དུ་ད་ལྟ་འདི་ནི་བསྡད་ཞིག་འདུག་རྣམ་པ་ཚོ་འདི་ནི་ཡ། ཨ་ནི་ཁོ་རང་ཚོ་གི་གཞིས་མི་གཞིས་ཆགས་ཀྱི་ཁོ་རང་ཚོ་གི་ནང་མི་གི་ཞིང་ཁ་དེ་འདི་ནི་ཡ་འགོ་བཙུགས་ཀྱི་འདུག་ར། ཨ་ནི་རྣམ་པ་ཚོ་བསྟན་དགོས་ར། ད་ལྟ་ང་ཚོ་བསྡད་ས་ད་ལྟ་ནང་ཅིག་ཡོད་ར། དབང་མོ། དབང་མོ་པཱ་ལགས་ཀྱིས་ད་གཞིས་ཆགས་ཁོ་རང་ཚོ་གི་ཞིང་ཁ་དེ་ཡང་ཁྱུག་ཅིག་སྟོན་དགོས་ལ་ས། ང་ཚོ་ཞོགས་ཀས་སྟོང་པ་རོ། ཨ་ནི་དོ་བོ་ཕྱིན་ནས་འགྲོ་བསྡད་ཡོད། ཨོ་ཁེ། ད་དེ་ནི་མ་ཨ་ནི་ཞིང་ཁ་འདུག་ཕྱིན་འགོ་བཙུགས་རེད་ང་རང་ཚོ། དེ་བ་དེ་ལ་ཚོན་ཁྲ་སྔོན་པོ་འདྲ་བཏང་འདུག་ཚོན་ཁྲ་ག་རེ་བྱས་ནས་བཏང་རེད་དེ་བ་དེ་ལ། འདི་འབུ་མ་ཡོང་ཆེད། ཨ་ལས་འབུ་མ་ཡོང་ཆེད་དུ། འདི་སྨན་འདྲ་བོ་ཡིན་ན་སྨན་ཡིན། ཨ་ལས་སྨན་རེད་དོ། འདི་ངས་ག་རེ་ཡིན་ན་བསམ། ཨ་ལས་ཐ་མ་རེ་རེ་བྱུག་རོ། ད་འདི་ཁོ་འབྲས་བུ་འདི་ག་དུས་ཐོན་གོ་རེད་སྤྱི་ཟླ། ད་འབྲས་བུ་འདི་ནང་མ་རྡ་སའི་སྐབས་ཐོན་ཡོང་རེད། རྡ་སའི་ལབ་ན་སྤྱི་ཟླ་ག་ཚོད་ལ་ཡིན། 10པ། 9པ། 9པ་10པ། ལགས་སོ། ད་འདི་ནང་ལོགས་ལ་མང་ཆེ་ཀུ་ཤུ་གོལ་ཌེན་ཨེ་པལ་དང་ཀུ་ཤུ་དམར་པོ་མིག་སི་ཡོད་ས་རེད་བ། རེད། ཨ་མ། དཔེ་སྙིང་རྗེ་མོ་ཚོ། ལྗང་ཐིང་ངེ། འཛུམ་འཛུམ་ལ། རླུང་ཞུ་རྒྱག་གི་འདུག་འདི་བ་ལ། ངས་ཁ་སང་ད་ལྟ་བརྙན་ཐུང་ནང་ལ་ལྟ་མེད་ན་དགའ་གི་གཞས་ཤིག་བཏང་སོང་། འཛུམ་འཛུམ་མེ་ཧ་བ་ག་རེ་བྱེད་ལ་ཧེ་ཞུར། ཧ་བ་སི་རི་རི། འོ་འདི་གཅིག་པར་ད། རླུང་ཞུ་རྒྱག་གི་འདུག་ཨོ་ཁེ། ད་ང་ཚོ་གི་པཱ་ལགས་ཀྱི་ད་ལྟ་ཕཱམ་འདི་སྟོན་དགོས་རེད་བ། འདི་མི་ཤོང་། ཨ་མ། ཨ་ལས་འདི་ནི་འགོ་བཙུགས་པ་རེད། ཨ་ལས། ཨོ་ལས། དེ་ད་ཞིང་ཁ། ཨ་འདི་ཀུ་ཤུ། ཧའི་དམའ་བོ་ཞུ་འདུག་སྡོང་པོ་འདི། ཀུ་ཤུ་སྡོང་པོ། རེད་རེད། ཨ་དེ། མེ་ཏོག་ཤར་ཏོག་དེ། ཝ། འདི་ནང་ལོགས་ལ་ག་རེ་ད་ལྟ་གོལ་ཌེན་ཨེ་པལ་ད་འདི་དབྱེ་བ་ག་འདྲ་ཕྱེ་ཐུབ། ཤིང་ཏོག་སྡོང་པོ་ལ། ཤིང་ཏོག་ཁོ་རང་ཏེ་མདོག་མ་གཅིག་པ། ཨ་ལེ། ཨ་ལེ། ཨ་ལེ་ད་ཀུ་ཤུ་གི་མེ་ཏོག་འདུག་ཟེར་ནས་ཐོན་ཚར་འདུག་ད་འབྲས་བུ། བཞག་སྟེ། སྐྱེ་ད་སྐྱེ་ས་ཡོད་པ་ལ། ཡག་པོ་སྐྱེ། ཡག་པོ་སྐྱེ། ལྗང་གུ་ཡག་པོ། འདི་ད་ག་རེ་བཏབ་རེད་འདི་ལ། ནས། འབྲུ། འབྲུ། རྩམ་པ། ཨ་མ། ཡག་པོ་སྐྱེ་གི་རེད་འདི་ལ་འབྲུ། ཨ་ལེ། འདི་ལ་འབྲུ་བཏབ་ཏོ། ཧང་སང་ཡ་ལ་ཤི། པ་ལགས་འདི་དང་འདི་གཉིས་ཀ་རེད། རེད་རེད། ཨ་ལེ་ཨ་འདི། འདི་མ་གི་མ་གི་མ་ཤ་པ་རེད་བ། དེ་ཡ་རེད། ཨ་མ་སེ་ད་ད་འབྲུ། འབྲུ་བཏབ་ཏེ་ད། འབྲུ་འདི་ད་ང་རྩམ་པ་སོ་སོ་ཟ་ཡ་ཆེད་དུ་ཡིན་གྱི་རེད་བ། འབྲུ་ཡག་པོ་བཏབ་འདུག་སེ་ད། ད་པ་ལགས་ཅི་དེ་འདི་ཚང་མ་རེད་ཤག་དེ། འདི་ཚང་མ་རེད་ད་ཨེ་པལ་ཕཱམ། འདི་ནི་ཡང་མི་ཚང་གཞན་པ་ག་ཅིག་ཡིན་ཟེར། ཨོ་ཁེ། འདི་ལ་ད་འདི་ཚོ་མི་ཚང་གཞན་པ་ག་ཅིག་རེད་རོ། དེ་ལ་མེ་ཏོག་ཡག་པོ་འདྲ་ཞིག་སྐྱེས་འདུག་མེ་ཏོག་མང་པོ་འདྲ་ཞིག་འདི་འདུག་དེ་མེ་ཏོག་ག་འདྲ་ཡག་པོ་སྐྱེས་ཤག་ཝ་ཝ། དེ་ཚོ་ཡག་པོ་སྐྱེས་ས་ད། འདུག་ད་འདི་ཚང་མ་ཀུ་ཤུ་སྡོང་པོ་རེད། ཨ་མ། རླུང་བུ་ཞུགས་ཡས་འདུག་འདི་ཡང་སྡོང་པོ་ལོགས་ཀ་ཡིན་ས་རེད་པ་ལ། ཨ་ལེ། ལ་དྭགས་ཅུ་ལི་ཞིག་འདུག་ལ་དྭགས་ཅུ་ལི། ཨོ། ལ་དྭགས་ཁམ་བུ་དེ་རེད་བ། ཨོ། འདི་ད་ལྟ་ལ་དྭགས་ཅུ་ལི་འགྲོ་ཡིན་ས་རེད་ཁོང་ཚོ། ལ་དྭགས་ཁམ་བུ། དེ་བཏབ་སྟངས་དེ་ཡང་སི་ཊལ་ཏིས་ལོགས་ཀ་རེད་འདུག་ད་དེ་འདྲའི་གོ་གོ་འདྲ་བོ་ཅིག་བཟོས། འདི་ནང་བཏབ་ཏོ། སི་ད་རེད་བ་རྣམ་པ་ཚོ། ཨོ་དེ་འདྲ་འདྲ་བོ་ཅིག་རེད། སི་ད་མཐའ་འཁོར་གྱི་ཡུལ་ལྗོངས་དེ། བྲག་རི་སྤང་རི་ཞིང་ཁ། ཨ་མ་ཕུན་སུམ་ཚོགས་པ་རེད་དོ། ཨོ་ཁེ། དེ་ལ་སི་ད་ཁོ་རང་ཚོ་གི་ཀུ་ཤུ་སྡོང་པོ་མཉམ་དུ་ལ་ནི་ཡང་དེ་ལ་ཁོ་རང་ཚོ་གི་དེ་བཏབ་ཤག་གྲོ། ཨ་མ་བྲག་རི། དེ་ལ་སི་ད་ད། འདི་ད་ཅི་འདི་ཚང་མ་ཁོ་རང་ཚོ་སྨན་རེད་ལ་སི་ད་རྣམ་པ་ཚོ། འབུ་མ་རྒྱག་ཅིག་འདི་ཚ། འདི་རེད་དོ་ཁ་རེ། ཀུ་ཤུ་ལ་འབུ་ཞུགས་རྒྱག་གི་འདུག་འཕྲོ་བརླག་ཡང་མང་པོ་འགྲོ་གི་ཡོད་ཟེར། དེ་མེ་ཏོག་ག་འདྲ་ཡག་པོ་སྐྱེས་ཤག་འདུག་ཁྲི་ཀའི་ལ་ཡིན་གོ། འདི་ལ་དམར་པོ་འདྲ་ཆུ་ཞིག་འདི་ག་འབུ་མ་རྒྱག་ཡིན་ཟེར་སྨན་དང་ཚང་མ། ད་དེ་ཞིང་ཁ་སྟོང་པ་རེད་འདུག་ད། འདི་བཏབ་ཡོད་ས་མ་རེད་བ། བཞག་བཞག་ཟེར། འདི་སྟོང་པ་རེད་འདུག་ཞིང་ཁ་དེ། དེ་ཚོ་དེའི་རྗེས་ནས་བཏབ་ཡིན་ས་རེད་བ། ཁོ་ཆུང་ང་འདུག་ཁོ་སོན་ག་འདྲས་བཟོས་པ་ལ། སོན་ཆེན་པོ་ཡོད་རེད་ཆུང་ཆུང་ཡོད་རེད། སོན་ནམ་རྒྱུན་ཀུ་ཤུ་ག་ཅིག་སོན་དེ་རེད། ཀུ་ཤུ་གི་སོན་དེ་དང་པོ་སོན་བཏབ། ཨ་ནི་ཡང་ཤིང་རྩ་བ་ཤིང་གཞན་པ་ལྗོན། ཨ་ལེ། ཨ་ལེ་ཤིང་འདི་མ་བཙུགས་པ་རེད། ལྗོན་འདི། དེ་ལྗོན་བྱས། དེ་ནི་སྡོང་པོ་བེར་ན་བཟོས། ཨ་ནི་ཁོ་ཚོ་ལོ་གཅིག་བཞག་དེ་ལོ་གཅིག་བྱས་ནས་བཙོང་གི། ཨ་ལེ། ངས་ནི་ཨེ་འདྲ་ནམ་རྒྱུན་སོན་འདི་འདྲ་ཆུང་ཆུང་འདི་འདྲ་རེད་བསམ་སོང་། འདི་ཡིན་ས་མ་རེད། ཨ་ལེ་ལེ། སྙིང་རྗེ། ཁོ་ན་སོན་བཟོ་ཡས་བཏབ། ཨ་ནི་ཡང་ཤིང་སྡོང་གཞན་པ་བཏབ། གཞན་པ་གི་རྩ་བ་ཡག་པོ། དེ་ཁོ་ལྗོན་ཁྲིད། ཨ་ལེ། དེ་ལོ་གཅིག་བཞག་ནས་བཙོང། དེ་ཁར་མེ་ཏོག་ཞེ་པོ་སྐྱེས་འདུག་དེ་ལ་ཆུང་ཆུང་དང་། ཤེའུ་རེད། གོལ་ཌེན་ཤེའུ་རེད། ཨ་ལེ་གོལ་ཌེན་ཨེ་པལ་རེད། ཨོ་ཁེ། འདི་སི་དེ་རོ། འདི་ད་ལྟ་གོལ་ཌེན་རེད་དོ། གོལ་ཌེན་ཨེ་པལ་རེད་ད་ད། ཤིང་སྡོང་མདོག་ཁ་ཁ་རེད། ཨོ། འདུག་ཏིས་ཅིག་ལོགས་ཀ་འགྲོ་རེད་དོ། འདི་གོལ་ཌེན་རེད་ཤག་ད་དེ་ལ་ཞེ་པོ་སྐྱེས་ས་རེད་ད། དེ་ཨ་མ་མེ་ཏོག་ག་འདྲ་ཤག་ག་རེ་སྙིང་རྗེ་མོ་འདུག་རྣམ་པ་ཚོ། སི་ད། འདི་གོལ་ཌེན་གྱི་དེ་རེད་ཤག་རོ། མདོག་འདི་ལ་ཏིས་ཅིག་ཧ་གོ་ལ་སོང་ཚོད་གོལ་ཌེན་གྱི་འདི་ཏིས་ཅིག་ལོགས་ཀ་རེད་དོ། ཨོ་དེ་རེད་རྣམ་པ་ཚོ་དེ་སི་ད་ད། ཨ་མ་གིབ་ཏོ་ག་འདྲ་འདུག་རླུང་བུ་ཞེ་པོ་རྒྱག་གི་འདུག་ད། ངས་ད་ལྟ་དེ་མའིག་གོན་ཡོད། DJI མའིག་འདི། མའིག་འདི་སྐད་ཡོད་གཙང་མ་རྣམ་པ་ཚོ་ད་ལྟ་སྐད་གོ་ཡ་དེ་མའིག་འདི་ནི་རེད་རོ། འདི་ཉོ་ཡ་ཡིན་པ་ཡིན་ན། ལིང་དེ་བཞག་ཤོག་རོ། ཟུར་བ་དེ་ལ་པྲོ་ཌག་ལ་ཞིག་འདུག་དེ་ལ་ནེམ་དང་རོ། འདི་རེད་ད་ག་རང་། སྐད་དཔེ་ཡག་པོ་འདུག་ཨ་མ་སྐྱིད་པ་ལ། ཚེ་རོགས་གཞིས་ཆགས་ཀྱི་ཁོ་རང་ཚོ་ད། Source of income ཅིག་འདི་ཆགས་འགྲོ་འདུག་རོ། འདི་ལ་ད་ལྟ་ཁོ་རང་ཚོ་གི་ཞིང་ཁ་འདི་མཇུག་མ་སྐྱེས་ཚར་ནས་ཕྱི་ལོགས་ནས་མི་ཉོ་ག་སླེབས་ཀྱི་ལ་སོ། འདེབས་འདེབས་ལ་ཤིང་སྡོང་ཤིང་སྡོང་ཁོ་རང་ཉོ་གི་ལ་སོ་ར། འདུག་བྱས་ཁོང་ཚོ་འདི་ནི་ཨ་ནི་བལ་ཡུལ། ཁ་ལ་བ་ད་བལ་ཡུལ་བྱས། བལ་ཡུལ་ལ་ན་ད་ཀཏ་མན་ཌུ་གཡས་གཡོན་བྱས། ཨ་ནི་པོག་ར་བྱས། འདུག་བྱས་ནས་འདུག་བྱེད་ཀྱི་ཡོད་ས་ར། ཨོ་དེ་འདྲས་རེད་ཤག་ནང་ལོགས་ད་ལྟ་ཁོ་རང་ཚོ་འགྲོ་སྟངས་འགྲོ་བྱས་ར། ཁ་ཤས་ཀྱིས་འདི་སྡོང་པོ་འདི་སྔོན་ལ་བཏབ་ཤག་ཁ་ཤས་ཀྱིས་རྗེས་ལ་བཏབ་ཤག་རྗེས་ལ་བཏབ་ཀྱི་འདི་ཚོ་དེ་སྲིད་ད་རོ་ཆུང་ཆུང་མ་ཞིག་མི་འདུག་ཨོ། སྔོན་ལ་བཏབ་ཀྱི་འདི་ཚོ་སྡོང་པོ་ཏིས་ཡ་ཆེ་རེད། ཨོ་འདི་རེད། མཇུག་མ་ངེད་ཀྱི་ནོ་ལེཇ་ཅིག་སྤྲད་འོ་ར། གོལ་ཌེན་ཨེ་པལ་དང་ནམ་རྒྱུན་ཀུ་ཤུ་དམར་པོ་བརྗོད་འདི་གཉིས་པ་དབྱེ་བ་ག་པར་ལ་བལྟ་དགོས་ལབ་ན། པ་ལ་ལ་སོ་གོལ་ཌེན་ཨེ་པལ་འདི་གི་འདི་སྡོང་པོ་ཞིག་འདུག་བ། འདི་ཏིས་ཅིག་དཀར་ར་ཡོད་ཟེར་ལ་ཏིས་ལའིཊ་ཀ་ལར་འདུག་བ། ད་ལྟ་ཀུ་ཤུ་དམར་པོ་ཅིག་འདུག་བ། འདི་གི་སྡོང་པོ་ཞིག་འདུག་བ། འདི་སྲིད་ད་རོ། ཏིས་ཅིག་ནག་ག་ཡོད་ཀ་ལར། ཨོ་འདི་ཁྱད་པར་རྣམ་པ་ཚོ་ནོ་ལེཇ་ཞིག་ད་དེ། ཧྥི་རི་ཁ་གྱན་ངས་ཅིག་ལོག་བཏང་ན་ཧྥི་རི་ཁ་གྱན་མང་པོ་རག་གི་རེད་ད། འགྲོ་ག་ཡོད་ན་འགྲོ་ག་ཡོད་རེད་ད། རེད་སྲིད་ད། འདི་འདྲ་ཆ་བཞག་པ་ཡིན་ན་ད་ལྟ་འདི་ཀུ་ཤུ་དམར་པོ་འདི་རེད་རོ། ཡང་འདི་ནི་ཕར་འགྲོ་རོ། འོ་འདི་འདྲ་ཆ་བཞག་ན་ཧེ། ཡང་གོལ་ཌེན་འདྲ་ཆགས་ཡོད་ཟེར། འོ་འདི་རེད། དེ་འདྲ་རེད་ཤག་རྣམ་པ་ཚོ་ངས་སྟོན་གོ་རོ། ཧྥུལ་ལབ་ན། འདི་ནི་འདི་ཡར་བར་དུ་ཧྥུལ་གཅིག་ལབ་ཀྱི་འདུག་སྟེ། འདི་འོག་ནས་འདིའི་བར་དུ་ཧྥུལ་རེད་ཤག་ཨ་ནི་མི་གཅིག་ལ་དེ་འདྲའི་ཧྥུལ་དང་དེ་འདྲའི་ཕྱེད་ཀ་འདི་གི་ཕྱེད་ཀ་དེ་འདྲའི་འདྲ་བོ་ཞིག་རག་གི་འདུག་རོ། ཁོ་རང་ཚོ་གི་བགོ་བཤའ་རྒྱག་སྟངས་ཅིག་ཡོད་རོ། འདི་ཕྱེད་ཀ་མི་གཞན་པ་ག་ཅིག་རེད་འདུག་ཧྥུལ་ལབ་ན་འདི་ནི་འོག་ནས་བྱས་ནས་འདིའི་བར་དུ་བརྩི་གི་འདུག་འདི་ཧཱཕ་རེད་ཤག་རོ། འོ་འདུག་བྱས་ནས་ཁོ་རང་ཚོ་ནང་ལོགས་ལ་བགོ་བཤའ་རྒྱག་ཡོད་ས་རེད་རོ། འདི་ད་ལྟ་བའི་རྩ་བ་རེད་རོ། འདི་ཡང་ང་རང་ཚོ་བོད་པའི་གི་གཞིས་ཆགས་རོ། ཚེ་རོགས་མུ་སྟང་ནང་ལོགས་ལ་རེད། རེད་སྲིད་ད། ད་འདི་ཚོ་ཀུ་ཤུ་ཡང་ཐང་ཅིག་དམར་པོ་འདི་རེད་ད། སྡོང་པོ་ཏིས་ནག་པོ་འདུག་བ། འོ་འདི། འདི་པཱ་ལགས་ཀྱི་ཞིང་ཁ་ཡང་གཅིག་འདི་རེད། འདི་ཡག་པོ་སྐྱེས་འདུག་ད། འདི་དང་འདི། འདི་མི་གཉིས་ཀ་བྱོས་ས་རེད་པཱ་ལགས། མི་གཉིས་ཀ་བྱེད་རོགས། གཅིག་དང་ཕྱེད་ཀ་ཨ་ལེ་ལ། ཨ་ནི་མཉམ་དུ་འདི་གཅིག་རེད་ཤག་གལ་སྲིད་ད་ཁོ་རང་ཚོ་གི་གཞིས་ཆགས་མི་ཨ་ནི་གཞིས་མི་གཅིག་གི་སོ་སོ་ཕྲུ་གུ་གཅིག་སྐྱེ་བ་ཡིན་ན་ཨ་ནི་ཁོ་རང་ཚོ་ལ་ཡང་ཞིང་ཁ་ཐོབ་ཐང་གཅིག་ཡང་ས་ཆ་གང་ཆོག་ལ་དེ་ནི་ཡར་ཆོག་ལ་འདུག་སེ་འགྲིག་གི་ཡོད་ས་རེད། འོ་འདི་རེད། ཨོ་ཁེ། ད་འདི་ལམ་ཁ་འདི་ཚོ་སོ་འདི་ནི་གི་འདི་ཚང་མ་ཁོ་རང་ཚོ་སྤྱི་པ་གི་ས་ཆ་རེད་ཤག་རོ། འདི་ཚང་མ་སྤྱི་པ་ས་ཆ་རེད་ཤག་ད་གསར་པ་ཕྲུ་གུ་གསར་པ་སྐྱེས་པ་ཡིན་ན་འདི་ལ་ད་ལྟ་འདི་ནི་ཡར་ཀྲིག་ཀྲིག་བྱེད་ཀྱི་ཡོད་ས་རེད། ཕ་ཕ་གི་རྡོ་ཞིག་འདུག་དཔེ་ཆེན་པོ་འདུག་སྤྱི་པའི་ས་ཆ་རེད་ཤག་གཙང་པོ་ཆུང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 ་། ཨ་ལས་རྡོ་དབོར་མཁན། སྤྱི་པའི་ས་ཆ་ཆེན་པོ་འདུག་ད་བེད་ཁུ་ར་ཕར་འདུག་རོ། ལགས་སོ། ཨ་ནི་འདི་བརྙན་ཐུང་འདི་ད་ལྟ་ཚེ་རོགས་ཀྱིས་ང་ཚོ་གི་ཨེ་པལ་ཕཱམ། ང་ཚོ་བོད་པའི་གི་ཨེ་པལ་ཕཱམ་འདི་ལ་སྐོར་ར་རྒྱག་རོགས། འདི་བརྙན་ཐུང་ངས་ནི་ཡང་ཅིག་གསར་པ་འདྲ་བོ་ཅིག་ཆགས་ཀྱི་འདུག་ཡང་ངས་རྣམ་པ་ཚོ་ལ་འདུག་སེ་ནས་སྟོན་རོགས། ཨ་མ། ལགས་སོ། ཨ་ནི་ད་རེས་འདི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་རོ། ཨ་ནི་མཐའ་མ་འདི་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དོན་འདི་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རླུང་བུ་ཞེ་པོ་རྒྱག་གི་འདུག་འདི་ང་རང་ཚོ་ད་ལྟ་བོད་པའི་གི་ འདི་རེད་ད། Apple Farm ཀུ་ཤུ་གི་ད་ལྟ་འདི་རེད། ཤིང་ཀ་རོ། འོ་འདི་ཡིན། ལགས་སོ། ཨ་མ་རླུང་བུ། ཨོ་ཁེ། ད་འདི་གཞིས་ཆགས་ཀྱི་ཧོལ་ཡིན་ཟེར། ད་ཚོགས་ཁང་། ཚོགས་ཁང་མ་རེད། ཨ་ལས། སྨན་ཁང་། སྨན་ཁང་མ་ད་ནི་ག་རེ་ན། སློབ་གྲྭ། འདི་ལས། འདི་ཚོགས་ཁང་རེད། ཚོགས་ཁང་རེད། ཨ་ལས། ཚོགས་ཁང་། འདི་ལས། འདི་ང་ཚོ་རྣམ་རྒྱལ་གླིང་གངས་སེང་ཚོགས་ཁང་། འདི་ང་ཚོ་ཚོགས་ཁང་མ་ནི་ས་དེ་ཤག་དེ། མ་ནི་དེ་འདི་ཤི་དེ། ཚོགས་ཁང་ནང་དེ་རིང་གཟའ་ལྷག་པ་རེད་བ། ཁོང་ཚོ་མ་ནི་དེ་འདི་འདུག་བ།